ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་རྒྱལ་ཡིན། དེ་རིང་ཉིན་དེ་ཁྱེད་རང་ཚོ་འཇར་པན་གྱི་ཀ་རི་བཟོ་སྟངས་སྟབས་བདེ་བོ་ཅིག་མར་ངོ་སྤྲོད་ཞུ་ཡིན། ཐོག་མ་དེ་ངས་ཀ་རི་བཟོ་ཆེད་གྲ་སྒྲིག་ཏོག་ཙམ་བྱས་ཡོད། ཀ་རི་མ་བཟོས་སྔོན་ན། དེ་ནས་ཐབ་སྒང་ལ་ཧ་ཡང་ཚ་བོ་བཟོས། དེ་ནས་སྣུམ་ཐུར་མ་གཉིས་བླུགས། སྒོག་པ་ག་རམ་15། སྒ་སྨུག་ག་རམ་10། དེ་ནས་བཙོང་ག་རམ་50། བཙོང་ཕྱེད་ཀ་གཅིག་འགྲིག་རེད་ལ། ཇ་ཤར་ཀོ་མེ་ཀྱོ་ག་རམ་160། དེ་ནས་དཀྲུག་དཀྲུག་ཡག་པོ་གཅིག་བཏང་། སི་པན་ཁ་ཚ་བོ་ཐུར་མ་ཆུང་བ་ཕྱེད་ཀ་གཅིག། ཉིན་འདི་ལ་ཀ་རི་ནི་འདི་ཀ་རི་མ་དྲ་སི་ཀ་རི་པའུ་ཌར་དེ་རྒྱ་གར་ཧ་ཅི་རེད། དེ་ཐུར་མ་ཆེ་བ་གཅིག་བྱས། ཨ་ནི་རེ་ཌི་མེཌ་བྷ་རའུན་ཀ་རི་པའུ་ཌར་ཐུར་མ་ཆེ་བ་གཅིག་དེ་བེད་སྤྱོད་བཏང་གི་ཡིན། ཀ་རི་པའུ་ཌར་ཐུར་མ་ཆེ་བ་གཉིས། ཀ་རི་སྤྱིར་བཏང་གི་སྔོ་བ་ཡིན་ན་ཏོག་ཙམ་ཨ་ནི་བྲོ་བ་དེ་ཡག་ག་ལེན་རེད། ཨ་ནི་ཆུ་མི་ལི་ལི་ཊར་500། དེ་ནས་ཁ་གཅོད་བརྒྱབ། ཨ་ནི་སྐར་མ་15་བསྐོལ་ནས་བཞག། སྐར་མ་15གི་རྗེས་ལ་ཨ་ནི་ཨ་ལུ་ག་རམ་80། ལ་ཕུག་དམར་པོ་ག་རམ་40། དེ་ནས་ཡང་བསྐྱར་ཁ་གཅོད་བརྒྱབ། ཨ་ནི་ཆུ་ཚོད་ཕྱེད་ཀ་ཞིག་བསྐོལ་དགོས་རེད། མེ་ཆུང་བ་སྒང་ལ་བཞག་ནས། ཆུ་ཚོད་ཕྱེད་ཀ་གི་རྗེས་སུ་ནི་ཀ་རི་དེ་གྲ་སྒྲིག་ཟིན་པ་ཡིན། ཨ་ནི་མར་ཐུར་མ་ཆུང་བ་གཅིག་བླུགས། དཀྲུག་དཀྲུག་གཅིག་བཏང་། ཀ་རི་དེ་འབྲས་མཉམ་དུ་མཆོད་པ་ཡིན་ན་སྤྲོ་བོ་ཞེ་པོ་ཡོང་བ། ད་རེས་ཀྱི་ཇ་ཤ་ཀ་རི་དེ་སྟབས་བདེའི་ངང་ནས་བཟོས་ཚར་སོང་། ཨ་ནི་ལྷན་རྒྱས་མཉེས་པོ་གནང་གོ། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་།